སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྗེས་དྲན་ཚོགས་ཆུང་གི་གོ་སྒྲིག་འོག་དེ་རིང་ཕྱི་ཟླ་7པའི་ཚེས་12ཉིན་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་རྒྱ་ནག་གི་བཙོན་ཁང་དུ་སྐུ་གཤེགས་ནས་མི་ལོ་9ཕྱིན་པའི་རྗེས་དྲན་དང་སྦྲགས། རིན་པོ་ཆེ་དམ་པ་ཁོང་གིས་བོད་མི་རིགས་ཀྱི་ཆེད་དུ་དཀའ་སྡུག་ཕྲག་ཏུ་བཞེས་གནང་སྟེ་མཐར་རྒྱའི་བཙོན་འོག་ཏུ་སྐུ་གཤེགས་པ་སོགས་ཀྱི་ལོ་རྒྱུས་གསལ་བའི་དཔེ་དེབ། ཉི་མ་ལྷ་མོའི་འདོད་དོན་གླེང་བའི་གཏམ་ཞེས་པ་ཞིག་དབུ་འབྱེད་གནང་སོང་ལ། རྒྱ་ནག་དམར་པོ་གཞུང་གིས་བོད་མི་སྤྱི་ལ་མ་ཉེས་ཁ་གཡོག་རྩ་མེད་ག་འདྲ་གཏོང་ཡོད་མེད། བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ། བོད་པ་ལ་ཤ་ཚ་ཡོད་མི་གི་མི་གཅིག་དང་བླ་མ་ཚད་ལྡན་གཅིག་ལ། བོད་པ་གི་མི་རིགས་དང་མི་གཅིག་ལ་རྩ་མེད་ག་འདྲ་གཏོང་ཡོད་མེད། ལོ་རྒྱུས་ཀྱི་ཐོག་ལས་ང་རང་གི་དཔང་རྟགས་ཅིག་ངོས་འཛིན་ཡིན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ནས་མི་རིགས་འདྲ་མཉམ་དང་ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། ཆོལ་གསུམ་མཐུན་སྒྲིལ་ཐད་ལ་དགོངས་པ་བཞེས་སྟངས་དང་། ལྷག་པར་དུ་རིན་པོ་ཆེ་གང་ཉིད་ཀྱི་ཐུགས་སྟོབས་འགྲན་ཟླ་དང་བྲལ་བ་ཡིན་པ་སོགས་ཀྱི་སྐོར་ལ། མཐའ་མ་དེ་རེད། དེ་ནས་སྔ་མ་དེ་དུས་ཁོང་ག་རེ་གསུངས་འདུག་ཟེར་ན། ད་ཡར་འགྲོ་ཚར་དུས་སྔ་མ་ནས་ཅིག་ཆོ་མེད་རྒྱུ་གི་ཨ་ནི་ཅིག་འཐེན་འཁྱེར་བྱས་བསྡད་ཡ་དང་ཆོལ་ཁ་དང་ཆོས་བརྒྱུད་རྩོད་བསྡད་ཡ་དེ་འདྲའི་རེ་ཟུང་རེ་ཡོད་ད། ཨ་ནི་དེ་ཁོང་སྔོན་མ་ཡོད་དུས་འདུག་ད་ད་ལྟ་ཁྱོད་ཡར་འགྲོ་དུས་ངས་དོན་ཚན་གཅིག་ལ་ཡ་དེ་འདྲའི་དེ་ལ་ཁྱོད་དེ་འདྲའི་ནང་ཞུགས་ཀྱི་མ་རེད་ལ། རྩ་བ་ཉིད་ནས་དེ་ནང་མ་འགྲོ་ན་མ་གཏོགས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་པ་འགལ་ར། ང་ཚོ་བོད་སྤྱི་བའི་རྩ་དོན་གྱི་ཐོག་ལ་ཡང་གནོད་པ་ཙམ་ཙམ་མ་གཏོགས་ཕན་ཐོགས་ཏིལ་འབྲུ་ཙམ་ཙམ་ཡོད་ན་ལྷ་དཀོན་མཆོག་གསུམ་ཚད་ཚུགས་ཡོད་མ་རེད་ད་གསུངས་སོང་། འགག་མཛད་ནས་ང་ཚོ་སྣ་སྐྱེས་ནས་བོད་ནང་ན་ཡོད་ནོ་གི་རྒྱ་ཆེའི་མི་མང་དང་ལྷག་དོན་དུ་དཔེ་སྙིང་སྟོབས་ཅན་དང་དེ་འདྲའི་གྲོངས་བཞག་རྒྱུ་དེ་ཚོ་ཚང་མ་གི་སེམས་ཀྱི་ནང་ལ་དེ་འདྲའི་གི་དཔེ་གནད་དོན་གྱི་ཐོག་ལ་གོ་རྟོགས་དེ་འདྲ་ཅིག་ཡོད་རེད། བཀའ་མོལ་དེ་འདྲ་ཅིག་ཡོད་རེད། རེ་བ་དེ་འདྲ་ཅིག་ཡོད་རེད་ད། དེ་དང་ཕྱོགས་མཚུངས་རྗེས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་རིན་པོ་ཆེ་དམ་པ་ཁོང་གི་མཛད་རྗེས་ལ་ཡི་རངས་དང་སྦྲགས། གཙོ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་ཐད་ཀར་འབྲེལ་བ་ཡོད་པའི་གི་ལོ་རྒྱུས་རེད་དེ། ཡིན་ནའི་དེ་བོད་ཀྱི་ལོ་རྒྱུས་རེད། དེ་མི་སྒེར་གཅིག་གི་སྐད་ཆ་གཅིག་པོ་འགྲིག་མ་འགྲིག་བྱས་ནས་སྐད་ཤོར་ནས་བདེ་སྡུག་བཤད་ཡ་མ་རེད། དེ་རྒྱལ་ཁབ་གཅིག་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་འདྲས་བྱས་ནས་འགྲོ་བའི་སྐབས་དེ་ལ་ཨ་ནི་ནང་མི་ལ་ཡིན་ནའི་རེད། དཀའ་ངལ་ཡོང་གི་ཡོད་100%རེད། གཞན་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་གི་རྗེས་དྲན་སྲུང་བརྩིའི་ཐོག་དམིགས་བསལ་སྐུ་མགྲོན་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས་དུས་དྲན་སྲུང་བརྩི་དང་འབྲེལ་བའི་གསུང་བཤད། དེ་བཞིན་གོང་སྨོས་དཔེ་དེབ་དེའི་རྩོམ་སྒྲིག་པ་སྒྲོལ་མ་གླིང་གི་དགེ་རྒན་རྡོ་རྗེ་རིན་ཆེན་ལགས་ནས་ཀྱང་དཔེ་དེབ་རྩོམ་སྒྲིག་དང་འབྲེལ་བའི་གསུང་བཤད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།